གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གནོན་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་བཅུ། དགྲ་བཅོམ་3000གྱིས་བསྐོར། པད་སྐོར་རྔ་ཡབ། བླ་མའི་སྐུ་ཚེ་བརྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ངོས་བཞི་ན། གནས་བརྟན་མ་སྤངས་པ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལོ་མ་བདུན་པའི་རི་ཕུག་ན། འཕགས་པ་གནས་བརྟན་ནང་ན་གནས། དགྲ་བཅོམ་1004གྱིས་བསྐོར། སྡིགས་མཛུབ་རྔ་ཡབ་མཛད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་མཚམས་འཕགས་པ་གནས་བརྟན་དུས་མཐའི་གནས། དགྲ་བཅོམ་1001གྱིས་བསྐོར། གསེར་གྱི་རྣ་སྐོར་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་གནས། གནས་བརྟན་རྡོ་རྗེ་མགོ་ཡོས་བསྐོར། དགྲ་བཅོམ་1001གྱིས་བསྐོར། སྡིགས་མཛུབ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ་གནས། དགྲ་བཅོམ་1002གྱིས་བསྐོར། ཆོས་འཆད་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སེར་པོས་བསྐོར། དགྲ་བཅོམ་ཆེན་པོ་ལྔ་བརྒྱས་བསྐོར། རིན་ཆེན་ཞགས་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་གླིང་ན། བྷ་ར་དྭ་ཛ་ཟས་སྦྱིན་གནས། དགྲ་བཅོམ་ཆེན་པོ་བཞིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན་གནས། འཕགས་པ་གནས་བརྟན་བ་ཀུ་ལ། དགྲ་བཅོམ་ཆེན་པོ་དགུ་བརྒྱས་བསྐོར། ཕྱག་གཉིས་ནེའུ་ལེ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཏྲི་ཡ་ཀུ་ཡི་གླིང་ན་གནས། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་1001གྱིས་བསྐོར། རིན་ཆེན་པྲོག་ཞུ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལམ་བརྟན། དགྲ་བཅོམ་6000གྱིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤར་གྱི་ལུས་འཕགས་གླིང་ན་གནས། བྷ་ར་དྭ་ཛ་བསོད་སྙོམས། དགྲ་བཅོམ་1001གྱིས་བསྐོར། གླེགས་བམ་ལྷུང་བཟེད་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་གནས་སུམ་ཅུ་རྩ་གསུམ་ན། འཕགས་པ་གནས་བརྟན་ལམ་བརྟན་གནས། དགྲ་བཅོམ་ཆེན་པོ་དགུ་བརྒྱས་བསྐོར། གླེགས་བམ་ཆོས་འཆད་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་སྔོ་དབྱངས་ལ། འཕགས་པ་གནས་བརྟན་ཀླུ་ཡི་གནས། དགྲ་བཅོམ་2000གྱིས་བསྐོར། བུམ་པ་ཁ་ཟས་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་བི་ཀུ་ལ། འཕགས་པ་གནས་བརྟན་བད་ཅན་གནས། དགྲ་བཅོམ་1004གྱིས་བསྐོར། ཕྱག་གཉིས་གླེགས་བམ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་ཅན་རི་ཡི་རྒྱལ་པོ་ལ། འཕགས་པ་གནས་བརྟན་མི་ཕྱེད་པ། དགྲ་བཅོམ་1001གྱིས་བསྐོར། བྱང་ཆུབ་མཆོད་རྟེན་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དགེ་བསྙེན་དྷརྨ་ཏཱ་ལ་གནས། རལ་པའི་ཐོད་ཅན་གླེགས་བམ། སྣང་བ་མཐའ་ཡས་མདུན་གནས་ཤིང་། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཡུལ་འཁོར་སྲུང་དང་དཔའ་བྱེད། སྤྱན་མི་བཟང་དང་རྣམ་ཐོས་སྲས། རང་རང་འཁོར་དུ་སྒོ་བཞི། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཕྱག་བྱར་འོས་པ་ཐམས་ཅད་ལ། གཞི་དུས་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ད་ཤོག་གྲངས་226དེ་གཟིགས་རོགས་གནང་། རྒྱལ་བའི་ཞབས་བརྟན། ཐུགས་ལ་མེད་པ་ཚོ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡེ་ཤེས་མེ། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། གདུང་ཤུགས་དྲག་པོའི་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཁྱོད་དང་མཉམ་སྦྱོར་བའི། འདོད་ཆེན་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། ཐོགས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་ཙམ། འཕེན་བྱེད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། གསུམ་ལས་གང་གིས་ངེས་འཁྲུངས་ཤིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི། ཀུན་བཟང་དགྱེས་པའི་དཔལ། དེ་གསུང་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་འཆར་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་བའི། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་སྲུང་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རལ་པའི་ཏོག་ཏུ་བརྒྱན་པ། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་གཏེར་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས་ཏེ། མི་ཟད་སྙིང་པོའི་མཚོ་མོའི་རང། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། མི་འགྱུར་མི་ནུས་པ། གཞོམ་གཞིག་ཡོངས་གྲགས་རྡོ་རྗེ་སྙིང་པོ། དབྱེར་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་གྱི་ནོར་བུ་སྙིང་པོའི་རྒྱན། བྱས་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་དུས་རྫོགས་ལྡན་སྐལ་བཟང་ལམ་གྱི་སྒོ། ལུས་ཅན་ངལ་གསོའི་ཆེད་དུ་བདག། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་དར་བའི། རྒྱལ་ཕྲན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་གཏམས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མྱོས་ནས། ཀུན་བཟང་ཕྱོགས་བཅུར་རྒྱ་མཚོ་རྟག་ཁྱབ། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་སྟོབས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ད་ཤོག་གྲངས་165་དེ་ཡར་ཅིག་ཕེབས་རོགས་གནང་། མཚུངས་མེད་ལྟ་བས་མི་ངོམས་ཤིང་། གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གནོན་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་མཆོག། དགྲ་བཅོམ་སྟོང་དང་གསུམ་གྱི་སྐུ། སྤོས་ཕོར་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ངོས་བཞི་ན། འཕགས་པ་གནས་བརྟན་མ་སྤངས་པ། དགྲ་བཅོམ་བརྒྱ་ཕྲག་གཅིག་གི་སྐུ། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལོ་མ་བདུན་པའི་རི་བོ་རྣམས། འཕགས་པ་གནས་བརྟན་རྣམས་དང་ལྡན། དགྲ་བཅོམ་10400། འདུད་དོ་ང་ཡང་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་བསམ་ཡས། འཕགས་པ་གནས་བརྟན་བདུན་བསྟེན་ནས། དགྲ་བཅོམ་10400། གསེར་གྱི་རྣ་སྐོར་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་གནས་བརྟན་རྡོ་རྗེ་མོ་ཡི་བུ། དགྲ་བཅོམ་10400 པོ། འདི་ཚོ་ང་ཡང་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཇོ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ་ནས། དགྲ་བཅོམ་10200 པོ། ཆོས་འཆད་མཉམ་བཞག་མཛད་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་ཆུང་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སེར་པོའི་བུ། དགྲ་བཅོམ་ཆེན་པོ་500 པོ། རིན་ཆེན་ཞགས་པ་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་ བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་གླིང་ན། བྷ་ར་དྭ་ཛ་གསལ་བྱེད་ནས། དགྲ་བཅོམ་ཆེན་པོ་700 པོ། ཕྱག་གཉིས་ མཉམ་བཞག་མཛད་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་ སྒྲ་མི་སྙན་ན་ནི། འཕགས་པ་གནས་བརྟན་པ་ཀུ་ལ། དགྲ་བཅོམ་ཆེན་པོ་900 པོ། ཕྱག་གཉིས་ནེའུ་ལེ་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། མགྲིན་དབྱངས་སྐུ་ཡི། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་10400 པོ། རིན་ཆེན་ཁྲོ་ཆུ་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོ་རི་བོ་ལ། འཕགས་པ་གནས་བརྟན་ལམ་བརྟན་ཏེ། དགྲ་བཅོམ་10600 པོ། ཕྱག་གཉིས་མཉམ་བཞག་མཛད་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤར་གྱི་ལུས་འཕགས་གླིང་ན་ནི། བྷ་ར་དྭ་ཛ་བརྩོན་འགྲུས། དགྲ་བཅོམ་10400 པོ། གླེགས་བམ་ལྷུང་བཟེད་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་ རྒྱས་པར་བྱིན་གྱིས་རློབས། ལྷ་གནས་30་ རྩ་གསུམ་ན། འཕགས་པ་གནས་བརྟན་ལམ་བརྟན་ནི། དགྲ་བཅོམ་ཆེན་པོ་900 པོ། གླེགས་བམ་ཆོས་འཆད་མཛད་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲི་ཡི་རྒྱལ་པོ་མོ་ཡ་ལ། འཕགས་པ་གནས་བརྟན་ཀླུ་ཡི། དགྲ་བཅོམ་10200 པོ། བུམ་པ་འཁར་གསིལ་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་བི་ཧུ་ལ། འཕགས་པ་གནས་བརྟན་དཔལ་བྱེད་ནི། དགྲ་བཅོམ་10400 པོ། གླེགས་བམ་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་ཅན་རི་ཡི་རྒྱལ་པོ་ལ། འཕགས་པ་གནས་བརྟན། དགྲ་བཅོམ་10400 པོ། བྱང་ཆུབ་མཆོད་རྟེན་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དགེ་བསྙེན་དྷརྨ་ཏཱ་ལ་ནི། རལ་པའི་ཐོད་ཅན་གླེགས་བམ་ཁུར། སྣང་བ་མཐའ་ཡས་མདུན་གནས་ཤིང་། རྔ་ཡབ་བུམ་པ་འཛིན་སྐྱོང་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དཔའ་ཆེན་པོ་འཆི་མེད་བཟང་དང་རྣམ་ཐོས་སྲས། རང་རང་འཁོར་དུ་སྒོ་བཞིར་ཚོགས། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཕྱག་བྱར་འོས་པ་ཐམས་ཅད་ལ། གཞི་དུས་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ད་ལྟ་ཟུར་དུ་ཡོད་པའི་དེ་ཡས་གཟིགས་རོགས་གནང་། འདི་ཤོག་གྲངས་དང་པོ་དེ་ནང་དེ་ཤོག་གྲངས་དང་པོ། དེ་ལེ་ཚན་གཉིས་པ་དེ་གཟིགས་རོགས་གནང་། དེ་བཅུག་གི་དེ། འཇམ་པའི་རྡོ་རྗེ་ང་ལ་ དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི། འཕགས་མཆོག་ཕྱག་ན་པདྨོ་གསོལ་བ་འདེབས། ཨོཾ་ཨ་གུ་རུ་ བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝརྞིཏ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སིདྡྷི་ཧཱུྃ། ཨོཾ་ཨ་ གུ་རུ་བཛྲ་ཏཱ་ར་བྷ་དྲ་རཀྵ། མཉྫུ་ཤྲཱི་ཝརྡྷིཏ་སུ་མ་ཏི། ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་ཏཱ་ར་བྷ་དྲ་རཀྵ། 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 མཉྫུ་ཤྲཱི་ཝརྡྷིཏ་སུ་མ་ཏི། ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨ་གུ་རུ་བཛྲ་ཏཱ་ར་བྷ་དྲ་རཀྵ། མཉྫུ་ཤྲཱི་ཝརྡྷིཏ་སུ་མ་ཏི། ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་ཏཱ་ར་བྷ་དྲ་རཀྵ། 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 མཉྫུ་ཤྲཱི་སུ་མ་ཏི། ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་ཏཱ་ར་བྷ་དྲ་རཀྵ། མཉྫུ་ཤྲཱི་ཝརྡྷིཏ་སུ་མ་ཏི། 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 ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་གུ་རུ་བཛྲ་དྷ་ར་བྷ་དྲ་ར་ག་མ་ཛུ་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། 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 སིདྡྷི་འབྱུང་ལྡན་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡེ་ཤེས། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བསྟན་འཛིན་འཕྲིན་ལས་རྒྱས་གྱུར་ཅིག། ཕྱག་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་བསྟན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་ཤོག་གྲངས་200་དེ་ཅིག་ཕེབས་རོགས་གནང་། བདག་ཡིད་ལྗང་གུ་ལས་འཁྲུངས་ཤིང་། འོད་དཔག་མེད་ཀྱི་སྐུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པས་དགྱེས། ཞབས་ཀྱི་པདྨོ་ལ་བཏུད་ནས། བུང་བ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། དགེ་རྩ་ཞི་བ་ལ་ནི་སྤྱོད་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། དཀར་བ་གཞན་ལས་བརྩེ་བས་བཞད་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསུམ་མགོན་ཆོས་ཀྱི་ཞལ་གྱི། དཔྲལ་བའི་ཆ་ནས་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏུ། མཐའ་ཡས་རྣམ་པར་རྒྱས་པ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞལ་གྱི་གནས་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཐུབ་པའི་མདུན་ནས་བསྟོད་མ། ཕྱག་འཚལ་བདེ་ཆེན་ཆེ་དང་དཔལ་གྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། མེ་འབར་གྲུ་ག་བཞིན་དུ་འབར་མ། ཕྱག་འཚལ་ཐུགས་ལས་སྤྱོད་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་གྲུ་གཉིས་ལྡན་ཏེ། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ལ་ཕྱག་འཚལ། སེམས་དཔའི་གདོང་ལ་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོ་བརྒྱན་པས། རང་གི་འོད་ཀྱིས་ཚོགས་རྣམས་སྤྲོ་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ། ཞལ་བར་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་རྒྱུ་བའི་ཚོགས་དང་། རྡོ་རྗེ་འགུགས་པར་ནུས་མ་ཉིད་མ། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་རྣམ་པ་བཞིན་དུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་ཐ་མ་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། ཀ་རུ་ཀ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱི། ཏིལ་གྱི་སྣོད་ཀྱིས་ཞབས་ཀྱིས་བཀྲུ་མ། གྲུ་གཉིས་རྒྱལ་མཚན་ཡི་གེ་ཨོཾ་གྱིས། རིམ་པ་བདུན་པ་དང་ནི་ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སོགས་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་ལྔ་ཡིས། དགྲ་ཡི་ལུས་ལ་རྣམ་པར་བརྒྱན་མ། ཡི་གེ་10་པོའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་མེ་དགྲ་ར་དང་རིག་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་མཐའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྩེགས་དཔལ་གྱི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་མཚོ་ལྷ་དང་མི་འམ་ཅི་ཡིས་བསྟོད་མ། ཀུན་ནས་གོ་ཆ་དཀར་བ་ཅན། རྩོད་དང་སྨོན་ལམ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། དགེ་རྩ་བྱེ་བ་ལ་ནི་སྤྱོད་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། དཀར་བ་གཞན་ལས་བརྩེ་བས་བཞད་མ། སྐར་མ་སྟོང་ཕྲག་ཚོགས་པའི་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསུམ་མགོན་ཆོས་ཀྱི་ཞལ་གྱི། པདྨའི་ཆ་ནས་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་མ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏུ། མཐའ་ཡས་རྣམ་པར་རྒྱས་པ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། གདོན་དང་ཕྱོགས་དང་རྣམ་པར་འཇིག་རྟེན་བདུན་པོ་ཞལ་གྱི་གནས་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཆོས་ཀྱི་མདུན་ནས་བསྟོད། ཕྱག་འཚལ་བདེ་ཆེན་ཕྱག་དང་དཔལ་གྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། མེ་འབར་གྲུ་ག་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་གྲུ་གཉིས་ལྡན་ཏེ། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཆོག་ཕྱག་གི་སེན་མོ། ཐུགས་ཀར་རྣམ་པར་རྒྱལ་མ། མ་ལུས་ཕྱོགས་བཅུའི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་སྤྲོ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་འཕྲོ་བ་མེད་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡས་པའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། སྒེག་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་ཐ་མ་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་པ་བརྐྱང་བས་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་ཀུན་ནས་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ཕྱག་གི། དེ་སྐད་གནོད་སྦྱིན་ཞབས་ཀྱིས་གཏུབ་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་དུ་མ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ་སོགས། ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། སྒྲ་ཡིས་ལུས་ནི་རྣམ་པར་གཡེང་མ། ཡི་གེ་བཅུ་པའི་སྔགས་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་མཐོ་རིས་ཆུ་ནི་དག་པའི། སྒོ་ངའི་ནྲྀ་བུའི་ས་བོན་ཉིད་མ། རི་རབ་མཎྜལ་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ལ་དབྱེ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་ཐམས་ཅད་ཕྱག་ན་བསྣམས་མ། ཏཱ་ར་ཡེ་ཤེས་འོད་ཀྱི་ཡི་གེས། ལེགས་པར་ནི་གསལ་མ། ཕྱག་འཚལ་ལྷ་ཡི་མཚོ་རྣམས་རྒྱལ་པོ། ལྷ་དང་མི་ཡང་འཇིག་རྟེན་མ། ཀུན་ནས་བསྐོར་ཞིང་དགའ་བ་བརྗིད་པའི། ཚུལ་དང་སྨོན་ལམ་ངེས་པར་གསལ་མ། ཕྱག་འཚལ་ཉི་མ་ཟླ་བ་བརྗིད། གཞན་ཡོད་པ་ལ་འོད་རབ་གསལ་མ། ཧ་ར་20་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རིམས་རླུང་དཔུང་བཅས་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། མཛད་མ་དཔའ་བོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལས་ནི་སྐྱོབ་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསུམ་མགོན་ཆོས་ཀྱི། པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱས་པར་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞལ་གྱི་གནས། དེ་ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་མ་གྱུར་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཁྱུང་གིས་མདུན་ནས་བསྟེན་མ། ཕྱག་འཚལ་གཏེར་ཆེན་ཕྱག་དང་ཕལ་ཆེར། ཕ་རོལ་གྲུབ་པ་རབ་ཏུ་འཇོམས་མ། ཡི་གེ་མེད་པར་གྲུབ་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ཅན། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཆོག་ཕྱག། སེན་མོའི་ཐུགས་ཀར་རྣམ་པར་རྒྱས་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་སྤྲོ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡས་པའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། སྒེག་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་པས་ཡི་གེ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ཕྱག་བགྱི། དེ་སྐད་གནོད་སྦྱིན་ཞབས་ཀྱིས་གཏུབ་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ། རིམ་པ་དུ་མ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སོགས་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། སྒྲ་ཡིས་ལུས་ནི་རྣམ་པར་གཡེང་མ། ཡི་གེ་བཅུ་པའི་སྔགས་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པའི། སྒོ་ངའི་ནྲྀ་བུའི་ས་བོན་ཉིད་མ། རི་རབ་མཎྜལ་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ལ་དབྱེ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་ཐམས་ཅད་ཕྱག་ན་བསྣམས། ཏཱ་ར་20་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་ཡང་འཇིག་རྟེན་མ། ཀུན་ནས་བསྐོར་ཞིང་དགའ་བ་བརྗིད་པའི། ཚུལ་དང་སྨོན་ལམ་ངེས་པར་གསལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་ཀུན་ལ་འོད་རབ་གསལ། ཧ་ར་20་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། བླ་མ་ལ་གུས་ཡང་དག་ལྡན་པས། མཛོད། བློ་ལྡན་གང་གིས་རབ་དེ་བརྗོད་དེ། གཙུག་ན་ཐོ་རངས་ལངས་པར་བྱས་ནས། དྲན་པའི་མེ་ལྕེ་ཐམས་ཅད་རབ་བརྟས། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ ཐམས་ཅད་བཅོམ་པ་ཉིད་དུ་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་མྱུར་དུ་དབང་ནི་བསྐུར་བར་འགྱུར་ལ། དེ་ལས་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་དོན་འགྲུབ། དེ་ཡི་དུག་ནི་དྲག་པོ་ཆེན་པོ། དེ་ནི་སྤང་བར་གཞན་ཡང་འགྲོ་བ། བྱིས་པ་ཀུན་ནི་ལྟུང་བ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད་དོ། སྦྲུལ་དང་རིམས་དང་དུག་གིས་ཟིན། དུག་ལྔའི་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་ལ་ནམ་ཡང་གཉིས་སུ་བདུན་དུ་མངོན་པར་བརྗོད་ན། རྐུ་འདོད་པས་ནི་རྐུ་རུ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་དུ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར་ཞིང་། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ། ཞལ་ཟས་རོལ་མོ་ལ་སོགས་པ། དབུལ་བྱ་ཡིད་ཀྱིས་ཀུན་ནས་བསྐུལ། དག་པའི་ཚོགས་རྣམས་བཞེས་སུ་གསོལ། དག་པའི་བ་དན་གྱིས་མཆོད་པར་བྱ། ཀུན་ནས་ཉོན་མོངས་དབང་གྱུར་པའི། སྒྲིབ་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། མཆོག་མཆོག་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་རྡོ་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། དེ་ནས་བར་དུ་བདག་གྱུར་ཅིག་རྗེ་བཙུན་ བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། ཐབས་ཀྱིས་ཚོགས་གཉིས་མྱུར་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་ཤོག་པདྨ་ཐུགས་རྗེ་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་མཆོག་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་བདུད་ཀུན་རིམ་དང་དུས་མིན་འཆི་བར་འགྱུར་བ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་སོགས། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་ ཅི་སྟེ་ཅི་སྟེ་ དཔལ་ལྡན་བདེ་བ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་དང་། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཅིང་རྟག་ཏུ་འབད་པ། རྟག་ཏུ་ཞི་ཁྲོ་བྱང་ཆུབ་མཐོང་བ་དང་། དེ་ཡི་དོན་དུ་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨ་དམ་པ་ཤིན་ཏུ་མཛེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་བསྟན་དུ་གསོལ། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། མངོན་བྱང་ཞལ་གཅིག་ཕྱག་གཉིས་མྱུར་ཞིང་། ཡུམ་གྱུར་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག་རྒྱལ་ཡུམ་སྒྲོལ་མ་ཆེ་དགུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འཁོར་བ་ལས་སྒྲོལ་ ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བྱེད་སྒྲོལ། ཏུ་རེ་སྣང་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། འཕགས་མ་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཤོག་ལྷེ་དང་པོ་གི་མ་ཧཱ་གུ་རུའི་ཐུགས་དམ་གནད་བསྐུལ་ཟེར་བ་ཞིག་ཡོད་ན། དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེའི་གཟི་འབར་ལོངས་སྤྱོད་རྫོགས། འགྲོ་ཁམས་སྐྱེ་ཤི་སྣ་ཚོགས་འཁྲུལ། ཐུབ་དབང་ཐུགས་རྗེ་རྒྱ་མཚོས་དུས་ཀུན་སྐྱོབ། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ། སྤུར་རྒྱལ་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་རྒྱལ་རྡོ་རྗེ་ཅན་པོ། དད་ལྡན་གདུང་བའི་འཁོར་ལོ་ཐུགས་རྗེས་བཟུང་། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ་ཐུགས་བརྩེ། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་སྲིད་གསུམ་བདེ་མཛད་ཡབ་སྲས་ཀྱིས། ཡུལ་ཁམས་ཐུགས་རྗེས་འཛིན་པར་བསྐུལ། འགྱུར་མེད་ཞལ་བཞེས་མཛད་པ་དོན་གནས་ན། དུས་འདིར་ཁྱོད་ཀྱི་ཐུགས་རྗེས་སྐྱོང་བར་མཛོད། ཕོངས་ཤིང་དོན་མེད་བཀོལ་ཞིང་གདུང་བའི། བརྙས་དང་ཚོགས་དང་རིམ་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་སྤྱི་ཡི། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱིས། སྣ་ཁའི་སྡུག་བསྔལ་བཅུ་ཕྲག་དྲུག་ལ། མྱངས་པའི་ཉམ་ཐག་ངང་ཚུལ་འདི་བས། ལྷག་པར་དགོངས་ཤིག་བརྩེ་ཆེན་ཐུགས་རྗེ། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་མོད། དད་དང་འདུན་སྟོབས་ལྷག་བསམ་སྦྱིན་དུ་ཡང་། སྟོབས་དང་ལྡན་ཞིང་དགེ་འབྲས་འདོད་དགུའི་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་གྱུར། བླ་མ་མཆོག་གསུམ་བོད་སྐྱོང་ཐམས་ཅད་དང་། གངས་ཅན་སྐྱེ་དགུའི་བདེ་དང་སྦྱིན་པའི། སྣང་སྟོང་སྒྱུ་འཕྲུལ་མི་ལུས་བདེན་སྟོབས་ཀྱིས། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། འདི་ཚར་གསུམ་འདོན་པ་ཡིན་ད་ན། འོ་ད་འདྲ། དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེའི་དཔལ་འབར་ལོངས་སྤྱོད་རྫོགས། འགྲོ་ཁམས་སྐྱེ་ཤི་སྣ་ཚོགས་འཁྲུལ་པའི། ཐུབ་དབང་ཐུགས་རྗེ་རྒྱ་མཚོས་དུས་ཀུན་སྐྱོབ། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ། སྤུར་རྒྱལ་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་རྒྱལ་རྡོ་རྗེ་ཅན་པོ་ཆེ། དད་ལྡན་གདུང་བའི་འཁོར་ལོ་ཐུགས་རྗེས། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ། གདུལ་བྱའི་ཁམས་སུ་རྟེན་འབྲེལ་མཐུ་བཙན་པས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། བོད་ཁམས་ཐུགས་རྗེས་འཛིན་པར་བསྐུལ་བའི། འགྱུར་མེད་ཞལ་བཞེས་མཛད་པ་དོན་གནས་ན། དུས་འདིར་ཁྱོད་ཀྱི་ཐུགས་རྗེས་སྐྱོང་བར་མཛོད། ཕོངས་ཤིང་དོན་མེད་བཀོལ་ཞིང་གདུང་བའི་ནད། བརྙས་དང་ཚོགས་ལ་འཇིགས་པའི་དངངས་སྐྲག། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་སྤྱི་ཡི། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། སྣ་ཁའི་སྡུག་བསྔལ་བཅུ་ཕྲག་དྲུག་ལ། མྱངས་པའི་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་དགོངས་ཤིག་བརྩེ་ཆེན་ཐུགས་རྗེས། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་མོད། དད་དང་འདུན་སྟོབས་ལྷག་བསམ་སྦྱིན་དུ་ཡང་། སྟོབས་དང་ལྡན་ཞིང་དགེ་འབྲས་འདོད་དགུའི་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་གྲུབ་མཛོད། བླ་མ་མཆོག་གསུམ་བོད་སྐྱོང་ཐམས་ཅད་དང་། སྐྱེ་འབྲས་མི་ལུས་རྟེན་ཐོབ་ཀྱིས། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེས་སྤྲས་པ། ལོངས་སྤྱོད་རྫོགས་སྤྲུལ་ཀུན་འཁྲིལ་ཞིང་། སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་ཐུགས་རྗེའི་རྒྱ་མཚོས་དུས་ཀུན་སྐྱོངས། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། སྤུ་རྒྱལ་བོད་ཀྱི་འགྲོ་བའི་མགོན། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་རིན་པོ་ཆེ། དེང་འདིར་གདུང་བའི་སྐུ་ལ་ཐུགས་རྗེས་སྐྱོངས། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་འཛིན་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་དེ་འདྲའི་ཐུགས་བརྩེ་བས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཡིན། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱི། བོད་ཁམས་ཐུགས་རྗེས་འཛིན་པར་བསྐུལ་བའི། འགྱུར་མེད་ཞལ་བཞེས་མཛད་མ་ཐོས་ནས་ན། དུས་འདིར་ཁྱོད་ཀྱི་ཐུགས་རྗེས་སྐྱོང་བ་སོགས། ཕོངས་ཤིང་དོན་མེད་བཀོལ་སྤྱོད་གཏོང་བའི་ནང་། ཉེན་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་ཅི་ཡིན། འོན་ཏེ་ངོ་མཚར་དཀར་མིན་ལས་ཀྱི་རྟེན། ནམ་མཁའི་གདུགས་དཀར་བཅུ་ཕྲག་དྲུག་ལ་ལྷུང་། ཉམས་པའི་ཉམ་ཐག་ངང་ཚུལ་འདི་བས་ན། འཕགས་པ་ཐུགས་རྗེ་བརྩེ་ཆེན་ཐུགས་རྗེ་ལྡན། ཀྱེ་མ་དཀར་མིན་ལས་ཀྱི་མཐུ་བཙན་མོས། དེ་དང་དེ་དུ་ལྷག་བསམ་ཅན་དུ། སྟོབས་དང་ལྡན་ཕྱིར་དེ་ཕྱིར་དུས་ཀུན་སོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་འགྲུབ། བླ་མ་མཆོག་གསུམ་དཀོན་མཆོག་ཐམས་ཅད་དང་། གངས་ཅན་སྐྱེ་དགུའི་བདེ་དང་ཞིང་དུ། ལམ་དང་རྒྱུ་འབྲས་མི་ལུས་རྟེན་ཐོབ། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཤོག་དྲིལ་གཉིས་པ་དེ་རེད་པ། འདིའི་སྐོར་དེ་གཟིགས་རོགས་གནང་། དམ་ཚིག་རྡོ་རྗེ་རྡོ་རྗེ་སྒོམ་བཟླས་ཟེར། རང་གི་ཐུགས་ཀར་སྣ་ཚོགས་པདྨ་ དང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧ་ལས་རལ་གྲི་འཆང་བ་སུམ་བྷས་མཚན་པ་དེ་ཡོངས་སུ་གྱུར་པ། དམ་ཚིག་གི་རྡོ་རྗེ་སྐུ་མདོག་ལྗང་གུ་ལྗང་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་། བླ་མ་གཡས་གཉིས་རྡོ་རྗེ་དང་རལ་གྲི། གཡོན་གཉིས་དྲིལ་བུ་དང་པདྨ་འཛིན་པ། ཡབ་ཡུམ་གཉིས་ཀ་རིན་པོ་ཆེ་རྒྱན་སྣ་ཚོགས་ ཀྱིས་བརྒྱན་པ། དེའི་སྤྱི་བོར་ཨོཾ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རང་བཞིན་གྱི་གནས་ནས་བསྒོམ་པ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས། ཛཿཧཱུྃ་ཧཱུྃ་གཉིས་སུ་མེད་པར་གྱུར་པ། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རིགས་ལྔ་ འཁོར་དང་བཅས་པ་སྤྱན་དྲངས། ཨོཾ་བཛྲ་གུ་ལ་ས་པ་རི་ཝཱ་རེ་ཨ་ར་ག་པ་ཏེ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ དེ་བཞིན་གཤེགས་པ་ རྣམས་ཀྱིས་འདི་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས་དེ་རྣམས་ཀྱི་ཡེ་ཤེས་ཀྱི་བདུད་རྩིས་གང་བའི་བུམ་པའི་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཞེས་ རང་གི་སྤྱི་བོ་ནས་ དབང་བསྐུར་བས་དམ་ཚིག་རྡོ་རྗེས་ལུས་ཐམས་ཅད་གང་། དྲི་མ་ཐམས་ཅད་དག་ཆུའི་བླ་མ་སྤྱི་བོར་གནས་པ་ཡོངས་སུ་གྱུར་པ་ལས་ཡབ་ལ་མི་བསྐྱོད་པ་དང་ཡུམ་ལ་དོན་གྲུབ་ཀྱི་དབུ་ བརྒྱན། དེའི་ཐུགས་ཀར་ཟླ་བའི་སྟེང་དུ་སྣ་ཚོགས་རྡོ་རྗེ་ལྟེ་བར་ཧ་ལྗང་གུ་བདུད་རྩིའི་ རྒྱུན་ཕྲ་མོ་འཛག་པ་དེ་ཡི་མཐར་ཨོཾ་བཛྲ་ཏི་ཀ་ཧཱུྃ་ཨཱཿཧཱུྃ་ཞེས་བདུད་རྩིའི་རྒྱུན་དེ་སྣ་ཚོགས་རྡོ་རྗེ་ར་ཡི་བུ་ག་ནས་རིམ་གྱིས་བྱུང་། ལུས་ཐམས་ཅད་གང་། ཟག་མེད་ཀྱི་བདེ་བ་མྱོང་། དམ་ཚིག་ཉམས་ཆག་ཐམས་ཅད་བ་སྤུའི་བུ་ག་ནས་ནག་ཉིལ་ཉིལ་ཐོན་པར་གྱུར། ཨཱཿཧཱུྃ། ཨོཾ་པཉྩ་ཏི་ཀ་ཨཱཿཧཱུྃ། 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 ཨོཾ་པཉྩ་ཏི་ཀ། ཨོཾ་ཨཱཿཔཉྩ་ཏི་ཀ་ཨཱཿཧཱུྃ། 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 ཨཱཿཔཉྩ་ཏི་ཀ་ཨཱཿཧཱུྃ། ཨོཾ་ཨཱཿཔཉྩ་ཏི་ཀ་ཨཱཿཧཱུྃ། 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 ཨོཾ་ཨཱཿབྷྱ་ཏྲི་ཀ་ཧཱུྃ་ཧཱུྃ། ཨོཾ་ཨཱཿབྷྱ་ཏྲི་ཀ་ཧཱུྃ། ཨོཾ་ཨཱཿབྷྱ་ཏྲི་ཀ་ཧཱུྃ་ཧཱུྃ། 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 བདག་ནི་མི་ཤེས་རྨོངས་པ་སྟེ། དམ་ཚིག་ལས་ནི་འགལ་བྱས་ཀྱང་། བླ་མ་མགོན་པོས་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ་སྟེ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་གཙོ་ལ་བདག་སྐྱབས་མཆི། ཞེས་སྐུ་གསུང་ཐུགས་རྩ་བ་དང་ཡན་ལག་གི་དམ་ཚིག་ཉམས་པ་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། དགེ་བ་འདི་ཡིས་མྱུར་དུ་བདག། དམ་ཚིག་སྡོམ་ཅིང་གྲོལ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་གསུམ་སྟེ་ས། སྙིང་རྗེ་ལྡན་པའི་རྔ་སྒྲ་ཟེར་དེ་ཞུ་རོགས་གནང་། ད་ག་རྒྱབ་ལ་ཐོན། མཁྱེན་བརྩེ་ཡོན་ཏན་རྟག་ཏུ་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་ཅན་ཀུན་གྱི། རྟེན་འབྱུང་གཏམ་གྱིས་བསྟོད་ཀུན་ཞིར་མཛད་པའི། རྣམ་འདྲེན་ཤཱཀྱ་སེང་གེ་མཆོག། ཡོན་ཏན་བྱང་ནས་བྱང་དུ་དར་གྱུར་ཅིག། ཇི་ལྟར་དཔལ་གྱི་མགུར་ནས་དབུགས་དབྱུང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་དེ་ལྟ་ན་ཡང་དཀའ་མེད་ལས། དེ་ལྟའི་རྒྱལ་བསྟན་སྣོད་བཅུད་ཀུན། གདུག་རྩུབ་འཇིགས་ཉེན་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབ། དེ་སླད་བདག་ཅག་གངས་ལྗོངས་ལྷ་མི་ཀུན། ལྷག་བསམ་དད་འདུན་དྲག་པོས་ཉེར་བསྡོམས་ཏེ། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས་ཏོག། དྲང་སྲོང་རྣལ་འབྱོར་ངུར་སྨྲིག་གོས་བཟང་ཅན། ཕུལ་བས་ཚོགས་གཉིས་རྒྱ་ཆེན་གང་མཆིས་དང་། གཞན་ཡང་དུས་གསུམ་དང་ལྡན་དགེ་ཚོགས་ཀུན། རླབས་ཆེན་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་ཤིང་། མཁའ་མཉམ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་དད་ལྡན་གླིང་འདིའི་སྐྱེ་འགྲོ་ཀུན། བྱམས་དང་སྙིང་རྗེའི་རབ་འབྱོར་གོང་འཕེལ་ནས། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་ཤོག། དབུལ་ཕོངས་ཉམ་ཐག་བཙན་གནོན་བརྙས་བཅོས་དང་། གནོད་སྐྱེལ་རྒུད་པའི་ནད་ཡམས་འབྱུང་ཁུངས་སོགས། ཕྱི་ནང་འགལ་རྐྱེན་ཀུན་ཚོགས་སྐྱེ་ཞིང་། ཐམས་ཅད་དགའ་བདེའི་དཔལ་ལ་ངང་རོལ་ཤོག། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཞུགས་ཀུན་ཕན་ཚུན་ཡིད་ཆེས་འདུ་ཤེས་ཀྱིས། དག་སྣང་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་འགྲུབ་པའི་བྱ་བ་ལྷུར་ལེན་ཤོག། ལྷག་པར་སྲིད་བསྟན་ཡོངས་སུ་རྒྱས་པའི་སྟེང་། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡི། ཀུན་ཀྱང་གྲགས་ཡོད་འདོད་དོན་མྱུར་འགྲུབ་ཤོག། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས། བསྟན་པའི་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དུ་མ་རབ་ལྡན་ཏེ། སྐྱེ་དགུའི་ཕྱག་ན་པདྨོ་རྗེས་འཛིན་ཤོག། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཤོག། ཆོས་ཀྱི་ཞིང་གཞན་ཆོས་སྲིད་ལས་ཚོགས་ཀུན། ཆོས་ལྡན་ཡིད་བཟང་ཆོས་བཞིན་འགྲུབ་པ་སྟེ། ཆོས་ཀྱི་བསྟན་པའི་ཆོས་མིན་མཐར་ཕྱིན་ཤོག། ད་འདི་ཚར་གསུམ་ཡིན་ད། ད་འདི་ཚར་གཅིག་བྱས། མཁྱེན་བརྩེ་ཡོན་ཏན་རྟག་ཏུ་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་ཅན་ཀུན་གྱི། རྟེན་འབྱུང་གཏམ་གྱིས་བསྟོད་ཀུན་ཞིར་མཛད་པའི། རྣམ་འདྲེན་ཤཱཀྱ་སེང་གེ་སྤྱི་བོས་མཆོད། ཆོས་ལྡན་བྱང་ནས་བྱང་དུ་དར་གྱུར་ཅིག། ཇི་ལྟར་དཔལ་གྱི་མགུར་ནས་དབུགས་དབྱུང་ལྟར། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ། འཛམ་གླིང་རྒྱན་དུ་གྱུར་པ་བསྐལ་པ་བཟང་། དེ་ལྟ་ན་ཡང་དཀར་མིན་ལས་དབང་གིས། དད་ལྡན་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། གདུག་རྩུབ་འཇིགས་ཉེན་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབ། དེ་སླད་བདག་ཅག་གངས་ལྗོངས་ལྷ་མི་ཀུན། ལྷག་བསམ་དད་འདུན་དྲག་པོས་ཉེར་བསྡོམས་ཏེ། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས་ཏོག། དྲང་སྲོང་རྣལ་འབྱོར་ངུར་སྨྲིག་གོས་བཟང་ཅན། ཕུལ་བས་ཚོགས་གཉིས་རྒྱ་ཆེན་གང་མཆིས་དང་། གཞན་ཡང་དུས་གསུམ་དང་ལྡན་དགེ་ཚོགས་ཀུན། རླབས་ཆེན་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ཉམས་ཡུན་དུ་གནས་ཕྱིར་བསྔོ། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུ་ཆོས་ལྡན་གླིང་འདིའི་སྐྱེ་འགྲོ་ཀུན། བྱམས་དང་སྙིང་རྗེའི་བསམ་སྦྱོར་གོང་འཕེལ། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་ཤོག། དབུལ་ཕོངས་ཉམ་ཐག་བཙན་གནོན་བརྙས་བཅོས་དང་། དཔལ་གྱིས་འཁྱུད་པའི་མིག་ཡངས་ལྷུན་གྲུབ་ཤོག། བྱིན་རླབས་ཀྱི་ཆུ་ཀུན་རྫོགས་མཐུན་ཞིང་ཐམས་ཅད་དགའ་བདེའི་དཔལ་ལ་རྟག་ཏུ་ཤོག། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཞུགས་ཀྱི་དཔལ་བརྩེགས་མཉེས་གཤིན་གདུལ་ཞིང་གི། དག་སྣང་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་འགྲོ་ཕན་ཆར་པ་ལྷུར་ལེན་ཤོག། ལྷག་པར་བསིལ་ལྡན་ལྗོངས་སུ་རྒྱལ་བའི་བསྟན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡིས། བོད་འབངས་འཕྲལ་ཡུན་འདོད་དོན་མྱུར་འགྲུབ་ཤོག། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་མདོ། འདེགས་པའི་སྲི་ཞུ་ཐོབ་པའི་སྐྱེ་བོ། ལྷག་བསམ་རྣམ་དཔྱོད་དཔུང་པ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོའི་རྗེས་སུ་ཞུགས། ཆོས་ཀྱི་ཞིང་དུ་འཆི་མེད་ཉེར་སྤྱོད་སྐུ། ཆོས་ཀྱི་གཞི་བྱས་ཆོས་སྲིད་བདེ་སྟོང་ཀུན། ཆོས་ལྡན་ཡིད་བཟང་ཆོས་བཞིན་མྱུར་བསྐུལ་ཏེ། ཆོས་ཀྱི་བདེན་པའི་མཆོད་མེ་དར་ཅིག་ཡོན་ཏན་རྟག་ཏུ་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་ཅན་ཀུན་གྱི་མགོན། རྟེན་འབྱུང་གཏམ་གྱིས་བདུད་ཀུན་ཞི་མཛད་པའི། རྣམ་འདྲེན་ཤཱཀྱ་སེང་གེ་རྗེ་བོ་མཆོག། ཆོས་ལྡན་བྱང་ནས་བྱང་དུ་དར་གྱུར་ཅིག། བྱེ་བྲག་དཔལ་གྱི་སྒོ་ནས་སྐུ་ཡོངས། ཁ་བའི་ཅན་ཚོགས་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པར་སྐལ་བ་བཟང་། དེ་ལྟར་ན་ཡང་སྐར་མའི་ལས་དབང་གིས། དེང་འདིར་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། གདུག་རྩུབ་ཇི་སྙེད་ཉམས་པའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབ། དེ་སླད་བདག་ཅག་གངས་ལྗོངས་ལྷ་མི་ཀུན། ལྷག་བསམ་བདེན་གདུང་དྲག་པོས་ཉེར་བཟུང་སྟེ། ལེགས་བཤད་མཚན་བཟང་གཙུག་ཏོར་འཛིན་ཀྱང་དོགས། དྲང་སྲོང་གནོད་འཇོམས་ངུར་སྨྲིག་ཆོས་བཟང་སྟེ། ཕུལ་བའི་ཚོགས་གཉིས་རྒྱ་ཆེན་གང་མཆིས་དང་། གཞན་ཡང་དུས་གསུམ་དང་ལྡན་དགེ་ཚོགས་ཀུན། ལྷར་བཅས་འགྲོ་བའི་དཔལ་གྱི་འབྱུང་བའི་གནས། རྒྱལ་བསྟན་མི་འགྱུར་ཡུན་དུ་གནས་ཕྱིར་བསྔོ། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་འབྲས་ལྡན་གླིང་འདིའི་སྐྱེ་འགྲོ་ཀུན། བྱམས་དང་སྙིང་རྗེའི་བསམ་སྦྱོར་གོང་འཕེལ་ནས། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་ཤོག། དབུལ་ཕོངས་ཉམ་ཐག་བཙན་གནོད་མནར་གཅོད་དང་། སྣོད་བཅུད་རྒུད་པའི་ནད་ཡམས་འབྱུང་འཁྲུགས་སོགས། ཕྱི་ནང་འགལ་རྐྱེན་བདུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ་ཤོག། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཞུགས་ཀྱི་ཕན་ཚུན་མཉེས་གཤིན་གདུལ་ཞིང་གི། དག་སྣང་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་འགྲོ་བའི་ཆར་པ་ལྷུར་ལེན། ལྷག་པར་བསིལ་ལྡན་ལྗོངས་སུ་རྒྱལ་བའི་བསྟན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡིས། བོད་འབངས་འཕྲལ་ཡུན་འདོད་དོན་མྱུར་འགྲུབ་ཤོག། གངས་ཅན་ཞིང་འདིར་ཆོས་སྲིད་བྱ་བའི་མདོ། འདེགས་པའི་སྲི་ཞུ་ཐོབ་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དཔུང་པ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོའི་རྗེས་སུ་ཞུགས། ཆོས་ཀྱི་ཞིང་དུ་འཆི་མེད་ཉེར་སྤྱོད་སྐུ། ཆོས་ཀྱི་གཞི་བྱས་ཆོས་སྲིད་ལེགས་ཚོགས་ཀུན། མྱུར་དུ་བདེ། ཆོས་ཀྱི་བདེན་པའི་མཆོད་མེ་དར་ཅིག་ཤོག། ད་ཕྱག་དེབ་དེ་གཟིགས་རོགས་གནང་། དེབ་དེ་ན་ཤོག་གྲངས་174། 71། 171་ནང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མདོ་དག་ཡིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམ་པར་དག་པ་བཀོད་པས་ཁེངས་པ་ཕ་རོལ་ཕྱིན་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། མཆོད་པ་གང་རྣམས་ བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་བསྐྲུན་པ་དང་། བྱང་ཆུབ་རེག་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ་ཀུན། མྱ་ངན་དང་ལྡན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སངས་རྒྱས་གྲུབ་པ་དགྲ་བཅོམ་པ། འཕགས་པའི་ཚོགས། འགྲོ་བའི་དོན་དུ་བསྟན་པ་སྐྱོང་མཛད་པ། དཀོན་མཆོག་གསུམ་དངོས་གནས་བརྟན་16་གི། བསྟན་པ་ཡུན་རིང་གནས་པར་ བྱིན་གྱིས་རློབས། ཐུགས་རྗེའི་བདག་ཉིད་གནས་བརྟན་16་གི། ཚོགས་རྫོགས་ཚིག་རྫོགས་ལས་མཁན་ཉོན་མོངས་ནད། འཆི་དང་གྲིབ་སྐྱོན་ཞི་རྒྱས་ཚོགས་རྣམས། བསྟན་པ་ ཡུན་རིང་གནས་པར་བྱིན་གྱིས་རློབས། སེམས་ཅན་ཀུན་གྱི་སྲོག་སྐྱོབ་དགྲ་བཅོམ་པ། རིགས་དང་ཞབས་བརྟན་སྐྱེ་དགུའི་སྤྱོད་གནས། འཕགས་པའི་གང་ཟག་ཆེན་པོ་ཁྱོད་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། བདག་གཞན་དགེ་བའི་རྩ་བ་ འདི་ཡིས་མཐུས། ཕན་བདེའི་འབྱུང་གནས་བསྟན་པ་འཕེལ་གྱུར་ཅིག། སྡུག་བསྔལ་ཀུན་འབྱུང་མ་ལུས་རབ་སྤངས་ནས། སྲིད་པའི་རྒྱ་མཚོ་མྱུར་དུ་འཐུང་བ། བསོད་ནམས་ རྒྱ་མཚོ་ཡོངས་སུ་རྫོགས་གྱུར་ཅིག། ཡེ་ཤེས་རྒྱ་མཚོ་རྣམ་པར་དག་གྱུར་ཏེ། ཡོན་ཏན་རྒྱ་མཚོ་མ་ལུས་ཀུན་རྫོགས་ནས། འཇིག་རྟེན་ཀུན་ལས་ཁྱད་པར་འཕགས་པར་ཤོག། ཚོགས་གཉིས་མཐའ་ལྡན་དུས་གསུམ་རྒྱལ་བ་ཡི། ཕྲིན་ལས་སྒྲུབ་ཕྱིར་ཡོན་ཏན་རྣམ་དབྱེར་མེད། སྐལ་བ་མཉམ་པའི་གདུལ་བྱ་སྨིན་བྱེད་པའི། མཉམ་མེད་བླ་མ་མཆོག་གི་བཀྲ་ཤིས་ཤོག། དུས་གསུམ་རྒྱལ་བ་སྐྱབས་སྲས་ཐུགས་རྗེ་ཡིས། སྙིགས་དུས་ཚེ་བསོད་སྲིད་པ་ཇི་སྲིད་པར། བསྟན་པ་སྐྱོང་ཞིང་འགྲོ་བའི་དོན་བྱེད་པ། གནས་བརྟན་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ཉོན་མོངས་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས། ཉམ་ཆུང་འགྲོ་ལ་བུ་བཞིན་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་ཆེ། བདག་གིས་བསྟན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་སྟོང་ཚད་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་དཔལ་ལྡན་དཔལ་རྡོ་རྗེ། བསྟན་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཕྱོགས་བཅུའི་རྣམ་དཔྱོད་ཆ་མི་བཟད་ལས་ངན་དགྲ་བོས་ཡོངས་ནོན་པའི། བག་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། སོས་ཀ་ནད་མཚོན་མུ་གེས་ཤི་བ་ཀུན། ཞི་ནས་བདེ་དགའ་རྒྱ་མཚོའི་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་ཚད་མེད་དུ། བསྙེན་བཀུར་འཇོམས་པའི་དགྲ་དང་ཕྱི་མའི་ཕྱིར། མྱུར་དུ་ཆེ་བའི་ཐུགས་རྗེའི་མཐུ་དཔུང་གིས། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་འཇིགས་པའི་སྙིང་རྗེ་ཡིས། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་གཉེན་དུ་བསྣམས་པའི་འདོད་པའི་ལུས། ཡོངས་རྫོགས་བོད་ལྗོངས་རང་དབང་མཚམས་མེད་པའི། ཀླུ་སྒྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པ། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། རྟེན་འབྲེལ་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་ བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བདག་སོགས་རྣམས་ཀྱི་ ཆོས་དང་མཐུན་པའི་དོན། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་ཚོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་གནོད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་རྟག་ཏུ་འབྱུང་བ་མེད་པར་ཤོག། སྐྱེ་བ་ཀུན་ཏུ་ ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་ལ་སོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བྱམས་པ་དཔའ་བོས་ ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྒོར་50། སྒྲོལ་མ་ཚེ་རིང་ལགས་ནས་སྒོར་མོ་30། པད་མ་ངག་དབང་གྲོང་མི་ནས་སྒོར་མོ་50། སྒང་དྲུག་བསྟན་འཛིན་གྲོང་མི་ནས་སྒོར་མོ་50། ཚེ་ཆང་ཟེར་ད་བུ་མོ་སྒྲོལ་མ་ནས་སྒོར་མོ་20། བླ་དབང་ཚང་དབང་རྒྱལ་ནས་སྒོར་མོ་50། མཁའ་འགྲོ་རིག་འཛིན་ནས་སྒོར་མོ་50། སྒོ་མང་ཚེ་རིང་གྲོང་མི་ནས་སྒོར་མོ་50། ཁྱོན་ད་ཅི་ཁྱོན་བསྡོམས་དེ་ངས་ཞུ་ཡས་བྱུང་བ་མ་རེད། ད་དེ་ཁྱོན་བསྡོམས་དེ་1975བྱུང་ཤག་དེ་ཞུ་ཡས་ཡིན།